ན་མོ་གུ་རུ་ཡེ། སྔོན་ཚེ་འཁོར་བ་འཇིག་དང་ཤཱཀྱའི་ཏོག་གངས་ལྗོངས་ཕ་གྲུར་བདེ་གཤེགས་རྡོར་རྒྱལ་ཞབས། ཞིང་འདིར་རྒྱལ་བའི་བསྟན་ལ་རྒྱལ་བ་དངོས། བསྟན་འཛིན་དོན་གྲུབ་ཞབས་ལ་གསོལ་བ་འདེབས། གང་ཐུགས་གཞི་ཡི་འོད་གསལ་ཆེན་པོའི་ཀློང་། མངོན་བྱང་ཆུབ་བྱང་སྐུ་གསུང་ཐུགས་ཀྱི་གསང་། མི་ཟད་རྒྱན་གྱི་འཁོར་ལོར་ཤེས་པ་ཡིས། ཁྱབ་བརྡལ་མོས་གུས་ཆེན་པོས་གསོལ་བ་འདེབས། མགོན་ཁྱོད་སྐྱབས་གནས་ཀུན་འདུས་ངོ་བོ་རུ། སྙིང་ནས་ངེས་པ་རྙེད་པའི་གསོལ་འདེབས་ན། མི་ཤིགས་སྙིང་གི་ཐིག་ལེར་རྟག་བཞུགས་ནས། དོན་གྱི་དགོངས་པའི་བྱིན་རླབས་འཕོ་བར་མཛོད། སྔོན་བསགས་ལས་ཉོན་བག་ཆགས་མཐུ་བརྟས་པས། ཚེ་འདིར་ཆོས་སྐུར་གྲོལ་བར་མ་ནུས་ནའང་། ས་ལམ་མ་ལུས་རིམ་གྱིས་བགྲོད་གྱུར་ཏེ། སྐུ་བཞིའི་རྒྱལ་ས་ཟིན་པར་བྱིན་གྱིས་རློབས། ནམ་ཞིག་སྒྲུབ་བརྒྱུད་བསྟན་པ་རིན་པོ་ཆེ། ཆེར་སྙིགས་དུས་ཀྱི་རྒུད་པས་སྒྲིབ་སྲིད་ན། བརྩེ་ཆེན་ཐུགས་རྗེའི་རྟ་བདུན་གྱིས་དྲངས་ཏེ། གཟུགས་སྐུའི་ཉིན་བྱེད་སླར་ཡང་འཆར་དུ་གསོལ། རང་དོན་འགྱུར་མེད་ཆོས་སྐུའི་ཀློང་ཉིད་ལས། གཞན་དོན་འགག་མེད་གཟུགས་སྐུའི་རྣམ་རོལ་གྱིས། མཁའ་མཉམ་འགྲོ་ཡི་དོན་ཆེན་སྒྲུབ་པ་ལ། སྤྱན་རས་གཟིགས་དབང་ཅི་འདྲ་དེ་འདྲར་ཤོག།